ཕར་བཏང་། མིག་འདི་ཡར་ལག་པ་གཉིས་འདི་ལ་གཟིགས་ནས་འདུག་བྱས་ནས་བཞུགས། བཀྲ་ཤིས་བདེ་ལེགས། གུས་མོ་སྨན་པ་རྗེ་བཙུན་འཆི་མེད་ཡིན། ད་རིང་གུས་མོས་གཤམ་ལ་ཡ་ཡོ་ག་ཅིག་ངོ་སྤྲོད་ཞུ་ཡས་ཡིན། ཡོ་ག་འདི་གཙོ་བོ་སུའི་ཆེད་དུ་ཡིན་ཅེས་ཞུས་ན། དུས་ནམ་ཞག་རྒྱུན་དུ་མོ་ཊ་ཡུན་རིང་པོ་བཏང་གནང་དགོས་མཁན་གྱི་མོ་ཊའི་ཁ་ལོ་བ། Uber driver། ཨ་ནི་དོ་པོ་སྐྱེལ་འདྲེན་གནང་མཁན་གྱི་delivery driver འདི་འདྲ་རེད། དེ་བཞིན་ཡུན་རིང་པོ་ལས་ཁུངས་འདི་གའི་ལ་ཡ་ནང་ལ་བཞུགས་གནང་བྱས་ད་ཕྱག་ལས་གནང་དགོས་མཁན་རིགས་རེད། ནམ་ཞག་རྒྱུན་དུ་དེ་བཞིན་ས་ལ་བཞུགས་གནང་མཁན་ཡིན་ན་རེད། གང་ལྟར་ཡུན་རིང་པོ་བཞུགས་གནང་བྱས་ལུས་ལ་ཡ་འགུལ་སྐྱོད་འགུལ་སྐྱོད་དེ་ཙམ་མེད་མཁན་གྱི་ད་མ་རག་མཁན་གྱི་མི་ལ་ཡ་ཐུགས་ཕན་གསོ་ཡས་ཆེད་དུ་ཕན་པའི་གུས་མོའི་ཡོ་ག་ཅིག་འདུག་ཆགས་བསྡད་ཡོད། ད་ལྷག་པར་དུ་ཨ་ནི་མོ་ཊའི་གི་ཁ་ལོ་བ་ཚོ་ལ་ཡིན། ད་མོ་ཊ་དེ་ཡུན་རིང་པོ་བཏང་གནང་བྱས་སོ་སོའི་ལུས་ལ་ཡ་འགུལ་སྐྱོད་དང་འགུལ་སྐྱོད་དེ་མ་རག་པ་ཡིན་ན། ཨ་ནི་དཔེར་ན་ད་ལྟ་མོ་ཊ་བཏང་གནང་མཁན་རང་ཉིད་ལ་ཡ་དཔེར་ན་ནད་གཞི་གཅིན་སྙི་གི་ནད་གཞི་ཡོད་མཁན་རེད། ཁྲག་ཤེད་ཀྱི་ནད་གཞི་རེད། Blood pressure high ཡོད་རྒྱུ་རེད་བ། ཨ་ནི་ཁོ་ལེ་སི་ཊོ་རོལ་ཁྲག་ལ་ཚི་ལུ་ཡོད་མཁན་དང་། Fatty liver མཆིན་པ་ལ་ཚི་ལུ་ཡོད་མཁན་རེད། དེ་བཞིན་ཤ་རྒྱགས་པའི་གི་ནད་གཞི་རེད། ཕོ་བ་ལ་གི་ནད་གཞི་རེད། དེ་ནས་མཁལ་མ་དང་སྐེད་པ་བདེ་པོ་མེད་མཁན་རེད། སྟོད་ཉུང་མཁན་རེད། རྐང་པ་དང་ལག་པའི་གི་རྩ་འདི་གས་འདི་ལ་ཚོར་བ་ཡག་པོ་མེད་མཁན། ཁྲག་རླུང་གི་རྒྱུ་བ་ཡག་པོ་མེད་བྱས། ཨ་ནི་འདི་འདྲའི་གི་སྙུང་གཞི་ཡོད་མཁན་རིགས་ཚོ་ལ་ཡ་མོ་ཊ་འདི་ཡུན་རིང་པོ་བཏང་གནང་དྲགས་པ་ཡིན་ན། ཨ་ནི་ནད་གཞི་འདི་གས་འདི་ཡང་ད་ལྟ་སོ་སོ་ལ་ག་རེ་ཡོད་པ་འདི་སྡུག་ཏུ་འགྲོ་ཡས་ལ་ཡ་རྐྱེན་བྱེད་མཁན་འཕྲད་ཀྱི་ཡོད་རེད་ལ། དེ་འདྲ་གལ་སྲིད་ནད་གཞི་འདི་འདི་འདྲའི་རིགས་མེད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཡང་མོ་ཊ་འདི་ལོ་ནས་ལོ་ཟླ་བ་ནས་ཟླ་བ་ད་ཡུན་རིང་པོ་ཅིག་ལོ་མང་པོ་མོ་ཊ་བཏང་གནང་པ་ཡིན་ན་ནད་གཞི་འདི་གའི་རིགས་དེ་ཡང་ཡོང་ཡས་ལ་ཡ་རྐྱེན་ཅིག་འཕྲད་ཀྱི་ཡོད་པའི་ཆ་ནས། ནམ་ཞག་རྒྱུན་དུ་མོ་ཊ་ཡུན་རིང་པོ་བཏང་གནང་དགོས་མཁན་ཚོ་གིས་ད་ག་རེ་གནང་དགོས་རེད་ཞུས་པ་ཡིན་ན། བྱུང་ན་བདུན་ཕྲག་གཅིག་ལ་ཡ་ཚར་བཞི་དང་ལྔ། མ་བྱུང་ན་ཚར་གསུམ། དེ་ནས་མ་བྱུང་ཚར་གཉིས་དང་གཅིག་ཅིག་ད་ངེས་པར་དུ་ཨ་ནི་ལུས་སྦྱོང་ཡོ་ག་འདི་གའི་རིགས་དེ་གནང་ཐུབ་པ་ཡིན་ན། ཨ་ནི་སོ་སོའི་གི་སྐུ་གཟུགས་ལ་ཡ་འཕྲོད་བསྟེན་ལ་ཡ་ཐུགས་ཕན་ཅིག་གསོས་ཀྱི་ཡོད་པ་འདི་ཞུ་མ་དགོས་པ་ཅིག་འདུག་ཆགས་བསྡད་ཡོད་རེད། ལྷག་པར་དུ་རྣམ་པ་ཚོ་ནམ་ཞག་རྒྱུན་དུ་ད་དཔེར་ན་ཕྱི་རྒྱལ་འདི་བ་ཡིན་ན་ང་ཚོ་མོ་ཊ་འདི་དཔེ་ཡུན་རིང་པོ་བཏང་གནང་དགོས་ཀྱི་ཡོད་རེད། ཕྱི་རྒྱལ་ལ་ཡ་ད་མོ་ཊ་བཏང་གནང་མཁན་འདི་དཔེ་མ་སྲིད་ཧ་ཅང་མང་པོ་རེད། ཧི་མ་ལ་ཡའི་རི་རྒྱུད་མི་དང་ང་རང་ཚོ་བོད་པ་དང་བཅས་པ་མི་ཚོ་དཔེ་མ་སྲིད་མོ་ཊ་བུ་ཚོ་ད་མོ་ཊ་ཡུན་རིང་པོ་ཅིག་བཏང་གནང་དགོས་ཀྱི་ཡོད་དུས། ཨ་ནི་ངེས་པར་དུ་མོ་ཊ་བཏང་གནང་ཡས་འདི་ཡིན། ཨ་ནི་མུ་མཐུད་བྱས་ཉི་མ་གཅིག་ལ་ཡ་ཆུ་ཚོད་9་10་11་12་མུ་མཐུད་ནས་འདི་འདྲ་བཏང་མ་གནང་པ་བྱས་རྗེས། ཨ་ནི་ཏོག་ཙམ་ཆུ་ཚོད་2-3་མོ་ཊ་བཏང་གནང་། ཡང་བར་གསེང་ལེན་གནང་བྱས། བྷི་རེག་ལེན་གནང་བྱས། སྐར་མ་15་10་15་མ་གུང་གསེང་བར་གསེང་ལེན་གནང་བྱས། ཨ་ནི་གོམ་པ་ཡར་མར་གོམ་པ་སྐྱོན་ཡས་རེད། ཞག་དང་ཞོར་ལ་རེད་བ། ཨ་ནི་ཅག་ཅག་གནང་ཡས་རེད། རྒྱུག་ཤར་ཏོག་ཙམ་ཏོག་ཙམ་གློད་གནང་ཡས་རེད། ཨ་ནི་སི་ཊེ་ཆ་རྐྱང་ཤད་དང་རྐྱོང་ཤད་འདི་འདྲ་གནང་ཡས་རེད། དེ་འདྲའི་ཅིག་གནང་ཐུབ་པ་ཡིན་ན། ཨ་ནི་སོ་སོའི་གི་སྐུ་གཟུགས་ལ་ཡ་ཁྲག་རྒྱུན་གྱི་ད་ཁྲག་གི་འཁོར་རྒྱུན་འདི་ཡག་ཏུ་ཕྱིན་བྱས། ཨ་ནི་སྐུ་གཟུགས་བདེ་ཐང་ལ་ཡ་ཕན་ཐོགས་དང་། ཨ་ནི་སྐུ་གཟུགས་ལ་ཡ་མ་གནོད་ཡས་དང་དེ་འདྲ་ཅིག་ལ་ཡ་ཐུགས་ཕན་གསོས་ཀྱི་ཡོད་པའི་ཆ་ནས། ངེས་པར་དུ་རྣམ་པ་ཚོས་ཀྱིས་ཨ་ནི་འདུག་སེ་གནང་དགོས་ཡས་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡས་ཡིན། དེ་ཡིན་ཙང་གུས་མོས་གཤམ་ལ་ཡ་ད་ཡོ་ག་ངོ་སྤྲོད་ཞུ་རྒྱུ་འདི་རྣམ་པ་ཚོ་ད་བྱུང་བ་ཡིན་ན་ཨ་ནི་ནང་ལ་འདུག་སེ་ནམ་རྒྱུན་ད་ཆུ་ཚོད་ཕྱེད་ཀ་ཚོད། ཨ་ནི་ཆུ་ཚོད་1་གནང་ཐུབ་ན་ཡག་ཤོས་རེད། མ་བྱུང་ན་ཆུ་ཚོད་ཕྱེད་ཀ། དེ་ནས་མ་བྱུང་ན་སྐར་མ་20་དང་30་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། གལ་སྲིད་ཡང་དེ་འདྲས་མ་བྱུང་བ་ཡིན་པ་ཡིན་ན་ཞག་དང་ཞོར་ལ་ཡ་ཕྱི་ལོགས་ལ་ཡ་མོ་ཊ་བཏང་གནང་ག་ཕེབས་དུས་ཙམ་པ་མོ་ཊ་འདི་བཀག་གནང་བྱས། སྐར་མ་10་15་ཡང་མ་མོ་ཊ་ནས་ཕྱི་ལོགས་ལ་ཐོན་གནང་བྱས། ཆུ་ཁོལ་ཡོ་གའི་གི་གདན་མེད་པ་ཡིན་ན་ཡང་ཏོག་ཙམ་ཅིག་ལངས་བྱས། ཨ་ནི་ཡང་ཏོག་ཙམ་ཅིག་རྐྱང་ཤད་རྐྱོང་ཤད་གནང་བ་ཡིན་ན། འདི་གི་ཏན་ཏན་རྣམ་པ་ཚོ་ལ་ཡ་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད་ཅེས་ནས་ཞུ་ཡས་ཡིན། དེ་ཡིན་པའི་ཆ་ནས་ཨ་ནི་གཤམ་གྱི་གུས་མོས་ཀྱི་ད་ཡོ་ག་ངོ་སྤྲོད་ཞུ་རྒྱུ་འདི་རྣམ་པ་ཚོ་མོ་ཊ་བཏང་གནང་མཁན་དང་ལས་ཁུངས་ལ་བཞུགས་གནང་མཁན་དང་དུས་ནམ་ཞག་རྒྱུན་དུ་ས་ལ་བཞུགས་གནང་བྱས་ཡུན་རིང་པོ་བཞུགས་གནང་མཁན་ཚོ་ལ་ཡ་ཨ་ནི་ཐུགས་ཕན་གསོས་ཡས་ཀྱི་ངའི་རེ་བ་དང་ཨ་ནི་ཅིག་དེ་སྨོན་འདུན་ཞུ་གི་ཡོད་ཞུ་ཡས་ཡིན། ལགས་སོ། ད་དེང་གི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་ཨ་ནི་གུས་མོས་ད་ཡོ་ག་འདུག་སེ་ངོ་སྤྲོད་འདུག་སེ་ཞུ་ཡས་ཡིན། ཨ་ནི་རྣམ་པ་ཚོ་ད་ཡུན་རིང་པོ་མོ་ཊ་བཏང་གནང་གི་རེད་བ། མོ་ཊ་བཏང་གནང་བྱས་ཨ་ནི་མོ་ཊ་ནས་མར་ཕྱི་ལོགས་ལ་མར་ཐོན་གནང་། མར་ཐོན་པ་དང་ཨ་ནི་ཏོག་ཙམ་ཅིག་སྐར་མ་10་15་གུང་གསེང་རེད་བ། བར་གསེང་ལེན་གནང་བྱས་ཨ་ནི་ཡར་བཞེངས་ནས་ཨ་ནི་ག་འདྲ་ཅིག་བྱས་བྱས་རྩལ་བླངས་ན་ཡག་པོ་ཡོད་རེད་ཅེས་ཞུས་པ་ཡིན་ན། དང་པོ་ལ་ཡ་ད་ཅིག་ཞབས་གཉིས་འདི་ཏོག་ཙམ་ཅིག་ཏོག་ཙམ་ཅིག་ཕར་ཙམ་ཅིག་འདྲེད་ཙམ་ཅིག་གནང་། ཨ་ནི་དཔུང་པ་དཔྱི་མགོ་ཞབས་གསུམ་འདི་མཉམ་པར་ཆ་སྙོམས་འདྲ་བོ་ཅིག་འདུག་སེ་ཕར་འདྲེད་འདྲེད་བྱས་ནས་བཞུགས་རེད་བ། ཨ་ནི་སྐུ་གཟུགས་འདི་ཕར་འདྲོང་པོ་བྱས་ནས་བཞུགས་རེད་བ། འདྲོང་པོ་བྱས་ནས་བཞུགས། ཨ་ནི་ཡུན་རིང་པོ་ད་མོ་ཊའི་ནང་ལ་བཞུགས་ཡོད་ཙང་ཨ་ནི་དེ་ཚོ་དཔྱི་མགོ་དེ་ཚོ་དང་རེད་བ། ང་ཚོའི་གི་དཔྱི་མགོའི་གི་དཔྱི་ཚིགས་དང་ཨ་ནི་སྐེད་པ་དང་ད་པུས་མོ་དང་རྐང་པ་དེ་འདྲ་མང་པོ་ཅིག་ཁྲག་གི་འཁོར་རྒྱུན་དེ་ འཁོར་རྒྱུག་དེ་འདུག་སེ་བྱས་འགག་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ཁྲག་རླུང་གི་འཁོར་རྒྱུག་དེ། དེ་ཡིན་ཙང་ཨ་ནི་ཡར་བཞེངས་པ་དང་བཞེངས་ནས་མོ་ཊའི་གི་ཕྱི་ལོགས་ལ་མར་ཐོན་གནང་བྱས་ཨ་ནི་ག་འདྲ་སེ་གནང་ན་ཡག་པོ་ཡོད་རེད་ཅེས་ཞུས་པ་ཡིན་ན། དང་པོ་ལ་ཡར་དཔྱི་མགོའི་གི་དཔྱི་ཚིགས་དེ་འདུག་སེ་བྱས་སྐོར་ར་བསྐྱོན་ནས་རེད་བ་ལ། དཔྱི་མགོ་ཨ་ནི་འདུག་སེ་སྐོར་ར་གཡས་སྐོར་10་དང་གཡོན་སྐོར་འདུག་སེ་བྱས་10་འདུག་སེ་བྱས་བསྐྱོན་འདུག་སེ་བྱས། ད་དེ་ག་འདྲ་གནང་ཡ་རེད་ཞུ་ན། ཨ་ནི་ཕྱག་གཉིས་དེ་འདུག་སེ་དེ་ལ་འཇུས་གནང་ནའི་འགྲིག་གི་རེད། ཡང་འདུག་བཞག་གནང་ནའི་འགྲིག་གི་རེད། རྒྱབ་ལ་རེད་བ་ལ། ཨ་ནི་འདུག་སེ་གནང་། ཨ་ནི་དང་པོ་འདུག་བྱས་ནས་རེད་བ། དཔྱི་མགོ་དེ་སྐོར་ར་བསྐྱོན་བྱས་གཅིག་བྱས་འདུག་སེ་རེད་བ། སྐོར་ར་དེ་ཆེན་པོ་བསྐྱོན། གཉིས། གཡས་སྐོར་ལ་10། ཨ་ནི་གཡོན་སྐོར་ལ་10་བྱས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10་བྱས་ནས་ཨ་ནི་དཀྱིལ་མ་ལ་འདུག་སེ་གནང་། ཡང་གཡོན་སྐོར་ལ་10། གཅིག། གཉིས། གསུམ། བཞི། ལྔ། དྲུག། བདུན། བརྒྱད། དགུ། 10་བྱས་ནས་ཨ་ནི་དཀྱིལ་མ་ལ་འདུག་སེ་གནང་ཕེབས། ཨ་ནི་འདི་གི་འགག་བསྡད་རྒྱུ་དེ་གས་དེ་ཧིབ་སི་དེ་དཔྱི་མགོ་འདི་ད་མོ་ཊ་ལ་ཡུན་རིང་པོ་བསྡད་གནང་དགོས་ཀྱི་ཡོད་དུས་འདི་ནས་མར་ཞེ་པོ་ཅིག་འགག་འགྲོ་གི་ཡོད་རེད་བ། ཨ་ནི་འདི་གས་དེ་འགག་རྒྱུ་དེ་ཕར་ཚང་སངས་པ། ཨ་ནི་རྩ་བཤང་བ། ཨ་ནི་ཁྲག་གི་འཁོར་རྒྱུན་ཡག་པོ་འགྲོ་ཡ་ལ་ཡ་ཐུགས་ཕན་ཅིག་གསོས་ཀྱི་རེད། ད་དེ་ནས་དཔུང་པ་གཉིས་འདི་ད་མོ་ཊ་འདུག་སེ་མང་པོ་ཅིག་བཏང་གནང་ནས་ཕེབས་པ་རེད་བ། དེ་ལ་མང་པོ་བཏང་གནང་དུས་ད་འདི་ལ་ད་དཔེ་མ་སྲིད་པ་གཡས་དེ་ཕྱོགས་དེ་ལ་ད་ཨ་རི་ལ་ཡིན་ན་ང་ཚོ་ཕྱི་རྒྱལ་དེ་བ་ཡིན་ན་མོ་ཊ་དེ་གཡས་ཀྱི་རྐྱང་རྐྱང་ཅིག་བསྐོར་དགོས་ཀྱི་ཡོད་རེད་བ་ལ། འདི་ལ་ཞེ་དྲག་ཅིག་དཔུང་པ་ལ་ཡ་ང་ཚོ་ཡིན་ན་ཁུ་ཁྱོ་ཞེ་དྲག་ཡོད་མ་རེད་བ་ལ། འདི་ཡིན་དུས་ཙམ་པ་ལ་ཨ་ནི་དཔུང་པ་དེ་གས་དེ་དཔུང་པ་མ་སྙུང་ཡས་དང་མ་ན་ཡས་དང་ལག་པའི་རྩ་དེ་ཚོ་མ་ན་ཡས་དང་མ་དེ་ཚོ་ལ་ཡ་ད་ག་འདྲ་གནང་ན་ཡག་པོ་ཡོད་རེད་ཅེས་ཞུས་པ་ཡིན་ན། དབུགས་ཡར་ལེན། འདུག་སེ་ཕྱག་གཉིས་གནམ་ལ་ཡར་ཕེབས། ཁྱི་དབུགས་ཕར་བཏང་། དཔུང་པ་གཉིས་དེ་སྐོར་ར་བསྐྱོན་བྱས་འདུག་བྱས་ནས་ཕར་བྱས། དབུགས་ཡར་ལེན། དབུགས་ཕར་བཏང་། སྐོར་ར་བསྐྱོན། དབུགས་ཡར་ལེན། དབུགས་ཕར་བཏང་། འདུག་བྱས། དབུགས་ཡར་ལེན། དབུགས་ཕར་བཏང་། འདུག་བྱས། དབུགས་ཡར་ལེན། དབུགས་ཕར་བཏང་ནས་ཕྱི་སྐོར་འདུག་སེ་ད་ལྔ་དྲུག་ཅིག་བསྐྱོན་གནང་། དེ་ནས་ཡང་ཚུར་ནང་སྐོར་ལ་དབུགས་ཡར་ལེན། དབུགས་ཕར་བཏང་། གཉིས་བྱས། གཅིག་བྱས། འདུག་བྱས་ནས་གཉིས་བྱས། འདུག་བྱས། དབུགས་ཡར་ལེན། དབུགས་ཕར་བཏང་། གསུམ། དབུགས་ཡར་ལེན། དབུགས་ཕར་བཏང་། བཞི། དབུགས་ཡར་ལེན། དབུགས་ཕར་བཏང་། ལྔ་བྱས་ནས་གང་ལྟར་སོ་སོ་གི་གྲངས་ཀ་དེ་དྲུག་བདུན་བརྒྱད་དགུ་ག་ཚོད་གནང་ན་འགྲིག་རེད། ག་ཚོད་མང་ང་དེ་ཙམ་གནང་བ་ཙམ་གྱིས་ཡང་ཡག་ག་མ་གཏོགས་ཕན་ཐོགས་ཡོད་མ་རེད་བ་ལ། འོ་འདུག་སེ་གནང་། དེ་ནས་ཞབས་དེ་ཏོག་ཙམ་ཚུར་ཅུང་ཟད་ཅིག་ཚུར་ཚུར་ཅིག་གནང་བྱས། དབུགས་ཡར་ལེན་ནས་ཕྱག་གཉིས་དེ་གིས་ཨ་ནི་འདུག་བྱས་ལྷས་མ་སླེབས་པ་ལྟར་དུ་བྱས་ནས་དབུགས་ཕར་བཏང་ནས་ཡར་སྐུ་གཟུགས་དེ་ཚང་མ་ཡར་འཐེན་ན་དེ་འདྲ་མར་ཞུ་ཞུ་གཉིས་ཀྱི་སྟོད་མར་སྦྱར་བ་འདྲ་བོ་ད་སྐུ་གཟུགས་མང་པོ་ཅིག་འགག་བསྡད་ཡོད་རེད་བ། དེ་གས་དེ་སང་སང་འགྲོ་ཡའི་ཆེད་དུ་ཕྱག་གཉིས་དེ་ཁ་ཐུག་ཡར་བརྐྱངས་བྱས་ཨ་ནི་ཡར་འདུག་སེ་ཨ་ནི་ཡར་དབུགས་ཡར་ལེན་བྱས་ཏེ་ཡར་བྱས། དེ་ནས་དབུགས་དེ་ཕར་བཏང་། མིག་དེ་ཡར་ལག་པ་གཉིས་དེ་ལ་གཟིགས་ནས་འདུག་བྱས་ནས་བཞུགས། སྐར་ཆ་30་ཙམ་ཅིག་ཡར་བཞུགས། གཅིག་གཉིས། གསུམ། བཞི། ལྔ་བྱས་དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་མར་འདུག་སེ་གནང་། སླར་ཡང་ཚར་གསུམ་གནང་དང་རེད་བ། དབུགས་ཡར་ལེན། འདུག་བྱས་དབུགས་ཕར་བཏང་། ཡར་བྱས་ཡར་འཐེན། ཕྱག་གཉིས་དེ་གིས། ཕྱག་གཉིས་དེ་གིས་ཡར་ཚང་མ་ཡར་སྟོད་དེ་འཐེན་པ་ནང་བཞིན་བྱས། དབུགས་ཕར་བཏང་། ལྷོད་ལྷོད་བྱས་མར་བྱས། དབུགས་ཡར་ལེན། ལག་པ་གཉིས་དེ་གིས་ལྷས་མ་གཉིས་ལེན་ལེན། ཨ་ནི་དབུགས་ཕར་བཏང་བྱས་ཡར་མིག་གཉིས་དེ་རེད་བ། སྤྱན་གཉིས་དེ་ཡར་ལག་པ་གཉིས་ལ་གཟིགས། ཨ་ནི་འདུག་བྱས། ལྷོད་ལྷོད་བྱས་ནས་སྐར་ཆ་30་ཙམ་ཅིག་བཞུགས། དེ་ནས་དབུགས་ཕར་བཏང་། ཨ་ནི་ལྷོད་ལྷོད་བྱས། འདུག་བྱས་མར་ཕྱག་གཉིས་དེ་མར་འདུག་བཞག་རེད་བ། འདུག་སེ་གནང་། ད་དེ་ནས་དཔུང་པ་དེ་ཚོ་མ་ན་ཡས་དང་ཕྱག་དང་ཨ་ནི་དེ་ཚོ་དེ་རྩ་དེ་ཚོ་མ་སྙུང་ཡས་ཀྱི་ཆེད་དུ་ལ་ཡ་ག་རེ་གནང་ཡས་རེད་ཅེ་ན། ཕྱག་གཡས་གཡོན་གཉིས་འདུག་སེ་ཕར་ལྷོད་ལྷོད་བྱས་ནས་མར་སྤྱི་བོ་གི་དེ་ལ་ཡ་དེ་གི་ཁ་ཐུག་ལ་མར་འདུག་སེ་བཞག་གནང་། དེ་ནས་དཔུང་པ་གཉིས་དེ་དབུགས་ཡར་ལེན། དབུགས་ཕར་བཏང་། འདུག་བྱས། དབུགས་ཡར་ལེན། དབུགས་ཕར་བཏང་། ཤུགས་ཆེན་པོ་འདུག་སེ་ཕར་སྐོར་ར་རྒྱོབ། དབུགས་དཔུང་པ་གཉིས་དེ་ཡར་ཨམ་ཅོག་ཕྱོགས་ལ་འཁྱེར། ཕར་རྒྱབ་ལ་འཁྱེར། དབུགས་ཡར་ལེན། དབུགས་ཕར་བཏང་། འདུག་སེ་གནང་། དབུགས་ཡར་ལེན། དབུགས་ཕར་བཏང་། རྒྱབ་ལ་འཁྱེར། དབུགས་ཡར་ལེན། དབུགས་ཕར་བཏང་། རྒྱབ་ལ་འཁྱེར། དེ་ནས་ཡང་ནང་སྐོར་ལ་ཡར་དབུགས་ཡར་ལེན། ཕར་བྱས། དབུགས་ཡར་ལེན། དབུགས་ཕར་བཏང་། དབུགས་ཡར་ལེན། དབུགས་ཕར་བཏང་། འདི་གནང་སྟངས་དེ་ག་འདྲ་རེད་ཟེར་ན་འདུག་སེ་གནང་ཡ་རེད། དབུགས་ཡར་ལེན། དབུགས་ཕར་བཏང་། དཔུང་པ་འདི་སྐོར་ར་ཆེན་པོ་རྒྱོབ། དབུགས་ཡར་ལེན། དབུགས་ཕར་བཏང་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 ནས་ཨ་ནི་ལྷོད་ལྷོད་བྱས་ནས་འདུག་བྱས་ནས་བཞག་ན་རེད་བ། ལྷན་རྒྱས་ཚོ་དཔུང་པ་དེ་གས་དེ་ད་དཀར་བ་དེ་གས་དེ་སངས་ཡ་ད་དེ་ཚོ་ལ་རེད་བ། ག་འདི་ཡག་པོ་རེད་བྱས་ན་ཕྱག་ད་སྟོད་མ་མྱོང་ཡ་དེ་འདྲས་ལ་ཕྱག་གཉིས་དེ་ད་འདུག་བྱས་ནས་རྒྱབ་ལ། ཞབས་གཉིས་དེ་འདྲེད་འདྲེད་བྱས་ནས་བཞུགས། ཕྱག་གཉིས་དེ་རྒྱབ་ལ་ཨིན་ཊར་ལོག་ཟེར་དེ་ད་འདུག་བྱས། དང་པོ་དབུ་ཡར་ལེན། ཡར་བཀྱག་ནས་མཇིང་པ་དེ་ཡར་བཀྱག་མེ་ལེ་ཡར་བཀྱག་སྒལ་ཚིགས་ཡར་བཀྱག་ཕྱག་གཉིས་དེ་ཕར་འཐེན་བྱས་ཡར་འདུག་བྱས། དབུ་ཕར་བཏང་། ཨ་ནི་ལྷོད་ལྷོད་བྱས་ནས་ཡར་ཨ་ནི་འདུག་སེ་གནང་། དཔུང་པ་གཉིས་དེ་དཀར་བ་སངས་འགྲོ་གི་རེད། དེ་ནས་དབུ་ཡར་ལེན། ཡར་མེ་ལེ་བཀྱག་མཇིང་པ་བཀྱག་བྲང་ཁོག་དེ་ཡར་ཁྱེར། དབུ་ཕར་བཏང་། ཨ་ནི་མར་ལྷོད་ལྷོད་བྱས་འདུག་བྱས། འདི་དག་ཐེངས་མ་གསུམ་ཐམ་པ་གནང་། དབུ་ཡར་ལེན། ཡར་བཀྱག་མཇིང་པ་བཀྱག་ཕྱག་གཉིས་དེ་ཕར་ག་ཚོད་འཐེན་ཐུབ་ཐུབ་བྱས། ཨ་ནི་གཅིག་གཉིས་གསུམ་བྱས། དབུ་ཕར་བཏང་། ལྷོད་ལྷོད་བྱས་ནས་བཞུགས། ད་རེས་འདི་ལ་ཕྱག་གཉིས་དེ་རྒྱབ་ལ་ད་འདི་འདྲ་ལྷས་མ་སླེབས་པ་ནང་བཞིན་བྱས། དབུ་ཡར་ལེན། དང་པོ་ཕར་དཔུང་པ་གཉིས་དེ་ཕར་ཁ་ཕྱེ་རེད་བ། དཔུང་པ་གཉིས་དེ། དེ་ནས་དབུ་ཕར་བཏང་། ཨ་ནི་ག་ལེ་ག་ལེ་བྱས་མདུན་ལ་ཚུར་ཕེབས་ནས་འདི་འདྲ་བྱས་སྒུར་སྒུར་བྱས་ཕྱག་གཉིས་དེ་ཡར་བཀྱག་ཨ་ནི་བྲང་ཁོག་དེ་ཕར་ལ་ཤ་ལ་ག་ཚོད་ཐུབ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 ། མཇིང་པ་དེ་ལྷོད་ལྷོད་བྱས་ནས་བཞུགས། ཕྱག་དེ་ཚུར་མདུན་ལ་ག་ཚོད་འགྲོ་ཐུབ་ཐུབ་འགྲོ། ཨ་ནི་དཔྱི་མགོ་དེ་ཡར་བཀྱག་རྐང་པ་གཉིས་དེ་ཁ་ཐུག་མདའ་ནང་བཞིན་བརྐྱངས། ཨ་ནི་རྐང་པའི་གི་རྩ་རྐྱོང་ཤད་རྐྱང་ཤད་ལ་ཕན་གྱི་རེད། དེ་འདྲ་བྱས་སྐར་ཆ་30་ཙམ་ཅིག་བཞུགས། གཅིག་གཉིས། གསུམ། བཞི་དང་ལྔ་བྱས་ག་ལེ་བྱས་ནས་ནི་དབུ་ཡར་ལེན། ཡར་ལྷོད་ལྷོད་བྱས་ནས་འདུག་འོ་ད་ད་རེས་འདི་ལ་ག་རེ་གནང་ཡ་རེད་ཟེར་ན། ཞབས་གཡས་པ་འདི་གཡས་ལ་བྱས། གཡོན་པ་འདི་གཡོན་ལ་བྱས་ནས་ཞབས་གཉིས་འདི་པད་ཁོ་ར་འདྲེད་འདྲེད་བྱས། འདྲེད་འདྲེད་བྱས་ནས་བཞུགས། པད་དཔྱི་མགོ་ལས་ཀྱང་ཕར་ལྷག་ཕར་གང་ཞབས་གཉིས་འདྲེད་འདྲེད་གནང་། ད་རེས་འདི་ལ་དབུ་ཡར་ལེན། ཕྱག་གཉིས་གནམ་ལ་ཡར་ཁ་ཐུག་བྱས་ནས་ཡར་བརྐྱངས། དབུ་ཕར་བཏང་། ཨ་ནི་ཚུར་ཕྱག་གཉིས་མདུན་ལ་ཚུར་སྒུར། རེད་བ། དབུ་ཕར་བཏང་། ག་ལེ་ག་ལེ་བྱས་ནས་ཨ་ནི་ཞབས་གཡོན་པ་ཕྱོགས་འདི་ལ་དཔྲལ་བ་འདི་གཡོན་པ་ལ་ཚུར་ཐུག་བྲང་ཁོག་གཡོན་པ་ལ་ཐུག་ཕྱག་གཉིས་འདི་ཞབས་གཡོན་པ་ལ་རྐང་པ་གཡོན་པ་ལ་འཇུས། རྐང་པ་གཡོན་པའི་རྩ་ཚང་མ་ཡར་འཐེན། དཔྱི་མགོ་ཡར་བཀྱག་མེ་ལེ་ལྷོད་ལྷོད་བྱས་ནས་བཞུགས། བྲང་ཁོག་ལྷོད་ལྷོད་བཞུགས། མཇིང་ཚིགས་ལྷོད་ལྷོད་བཞུགས། འདུག་བྱས། སྐར་ཆ་20་ཙམ་བཞུགས། དེ་ནས་དབུ་ཡར་ལེན། ག་ལེ་ཚུར་ཕེབས་ནས་སླར་ཡང་ཞབས་གཡས་པ་ལ་དཔྲལ་བ་དེ་ཚུར་ཐུག་འདུག་གནང་། གཅིག་གཉིས། གསུམ། བཞི། ལྔ་བྱས། དབུ་ཡར་ལེན། ལྷོད་ལྷོད་བྱས་ནས་ཚུར་མདུན་ལ་འདུག་སེ་ཕེབས། ག་ལེ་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 བྱས་ནས་ཡར་བཞེངས། ཨ་ནི་ལྷོད་ལྷོད་བྱས། ད་ད་རེས་གཅིག་གི་ག་འདྲས་གནང་ན་ཡག་པོ་ཡོད་རེད་ཞེས་ཞུ་བ་ཡིན་ན། ཚུར་མདུན་ལ་ཕེབས། རྐང་པ་གཉིས་དེ་པད་ཁོ་རང་མཉམ་དུ་མ་སྦྱར་བ་བྱས། ཏོག་ཙམ་ཅིག་ཕར་འདྲེད་འདྲེད་བྱས། ཏོག་ཙམ་ཅུང་ཟད་ཨིན་ཅི་གཉིས་ཀྱི་ཐག་དེ་འདྲེད་འདྲེད་བྱས། དེ་ནས་དབུ་ཡར་ལེན། ཕྱག་གཉིས་གནམ་ལ་ཡར་ཁ་ཐུག་བརྐྱངས། དབུ་ཕར་བཏང་། ག་ལེ་བྱས་ནས་སྒུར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 ་བྱས་ནས་མར་ཕེབས་ནས། ཨ་ནི་འདུག་བྱས། དཔྱི་མགོ་དེ་ཡར་བཀྱག་མེ་ལེ་དེ་བྲང་ལ་ཕར་ཐུག་མཇིང་པ་ལྷོད་ལྷོད་བྱས་ནས་བཞག་སྒལ་ཚིགས་ལྷོད་ལྷོད་བཞག་སླར་ཡང་དབུ་ཡར་ལེན། ག་ལེ་བཞེངས། དེ་ནས་ཐེངས་མ་ལྷན་རྒྱས་ཚོ་ལྔ་བཅུ་15་ག་ཚོད་གནང་ན་འགྲིག་གི་རེད་རོ། དབུ་ཕར་བཏང་། ཕྱག་གཉིས་ཁ་ཐུག་ཕར་བརྐྱངས། ཨ་ནི་སྒུར་སྒུར་བྱས། ཨ་ནི་འདུག་བྱས། བྲང་ཁོག་འདི་བརླ་ཤ་ལ་སྦྱར། དཔྲལ་བ་འདི་རྐང་པ་ལ་སྦྱར། རྐང་པའི་ངར་མཐོངས་ལ། ཨ་ནི་ལྷོད་ལྷོད་བྱས། དེ་ནས་དབུ་ཡར་ལེན། ང་ཚོ་ཐེངས་མ་གསུམ་ཡིན་ད། ཕྱག་གཉིས་ཁ་ཐུག་ཡར་བརྐྱངས། དབུ་ཕར་བཏང་། ལྷོད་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 བྱས་ནས་ག་ལེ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 ་བྱས་ནས་ཚུར་མདུན་ལ་ཕེབས་ནས་ཕྱག་གཉིས་དེ་རྐང་པ་གཉིས་ལ་འཇུས། དཔྱི་མགོ་ཡར་བཀྱག་མེ་ལེ་དེ་ཕར་བྲང་ལ་ཐུག་ལྷོད་ལྷོད་བྱས་ནས་བཞུགས། གཅིག་གཉིས། གསུམ། བཞི་དང་ལྔ། དབུ་ཡར་ལེན། དབུ་ཕར་བཏང་། ཨ་ནི་ལྷོད་ལྷོད་བྱས། འདུག་སེ་བཞུགས། གཅིག་ག་འདྲས་ཅིག་གནང་ཡས་རེད་ཞེས་ཞུ་བ་ཡིན་ན། དང་པོ་ལ་ཞབས་གཡས་པ་གཡས་གཡོན་གཉིས་ཀ་ཚུར་མདུན་ཕྱོགས་ལ་ཕེབས་རེད་བ། ཞབས་གདན་ལ་ཕེབས། ཨ་ནི་ཕར་ཕྱིན། ཞབས་གཡོན་པ་དེ་མར་མ་གི་བར་དུ་མ་གི་ལ་སྐྱེལ། མ་གི་བར་དུ་རྐང་པའི་གི་གདན་གྱི་མཐའ་ཟིན་མཐའ་མར་བ་མཐའ་མར་སྐྱེལ། ཨ་ནི་རྐང་པ་གཡས་པ་དེ་ཚུར་དེ་ལ་90་degree དེ་འདྲས་བསྐུམ་ན། 90་ཐག་ཅིག་བསྐུམ་ན་ཚད་གཞི་དེ། དེ་ནས་འདུག་སེ་བྱས། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་དང་10་བྱས། དབུ་ཡར་ལེན། རྐང་པ་གཡོན་པ་དེ་ཚུར་མདུན་ལ་སྐྱེལ། འོ་འདུག་བྱས་མདུན་ལ་ཚུར་སྐྱེལ་ན། དེ་ནས་རྐང་པ་གཡས་པ་དེ་མར་རྒྱབ་ལ་ག་ཚོད་མར་འགྲོ་ཐུབ་ཐུབ་འགྲོ། རྐང་པ་གཡས་པ་དེ་མར་སྐྱེལ། ང་དེ་པུས་མོ་དང་དེ་འདུག་བྱས་བསྐུམ་ནས། ཨ་ནི་འདུག་བྱས་སྟོད་དེ་ཕར་འདྲོང་པོ་བྱས། ལག་པ་གཡས་གཡོན་གཉིས་དེ་འདུག་བྱས་པུས་མོ་སྒང་ལ་བཞག་ཨ་ནི་དེ་འདྲ་གནང་ད། འདི་གི་རྐང་པའི་གི་རྩ་ཚང་མ་མདུན་གྱི་རྩ་ཚང་མ་རྐྱང་ཤ་ལ་ཕན་གྱི་རེད། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ་དང་10་བྱས་དབུགས་ཕར་བཏང་བྱས་ཨ་ནི་ཡར་མདུན་ལ་འདུག་སེ་བསྣམས་པས། ལགས་སོ། ཨ་ནི་ད་རིང་གི་འདི་གི་གུས་མོའི་ཡོ་ག་འདི་གི་རྣམ་པ་ཚོ་ལ་ཡ། དུས་ཡུན་རྒྱུན་དུ་ཡུན་རིང་པོ་བཞུགས་གནང་མཁན། ད་མོ་ཊ་བཏང་གནང་མཁན་ཡིན་ན་རེད། ལས་ཁུངས་ལ་ཕྱག་ལས་གནང་མཁན་ཡིན་ན་རེད། ཡང་ས་ལ་བཞུགས་མཁན་རྣམ་པ་རེད། ཁྱེད་ཚོ་ཚང་མ་ལ་ཡ་ཐུགས་ཕན་གསོས་ཡོད་ཀྱི་གུས་མོའི་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།